དེའི་མ་འགྲོ་མ་ཅི་ཞིག་དོ་བ་བྱུང་རུང་། དོན་དག་མང་པོ་ཞིག་ཅི་བཟོ་ལ་ཁོ་རེད། ད་འདྲ་ཅི་ཅང་མང་གི་ད། གཅིག་གཉིས། གསུམ། བཞི། 500་འགའ་ཁོ་རེད། ཡོད་དེ་ན་ཡོད། ད་ཁྱོད་ཕ་ཁོ་དེ་ཚོར་སུ་རིག་ཀྱང་དེ་བ་དང་དེ་ངའི་ཁ་མེད་འགྲོ་བཟོ་ཡོང་། ཨ་ཁོ་དགེ་ཆུང་ཞིག་ཤི་བ་ན་ཅི་དང་ཞིག་ང་རྒྱུ་ཡང་ཅི་ཀྱང་ཉོ་སོང་མ་ཞིག་ཨ་རུ་ཅི་འདྲ་མྱི་ཚ་པོ་ཞིག་གོ་ཚིག་ངན་ཚིག་ཆུང་རེ་གཏོང་ཁྱོད་དོན་དག་མེད་ན་ང་དོན་དག་རིག་པོ་ལས་མ་ཁོ་རེད། དེ་ཡིན་མ་ན་དོན་ནི་སྐྱོ་ཆུང་དུ་སྐྱོ་གོ་མ་ཁོ་དགེ་ཆུང་ཞིག་ད་འདྲ་ཉི་ལེ་ང་མ་ཧ་ཁོ་རེད། དོར་ཨ་རོ། ཨོ་ད། འདི་ཅི་མི་ལེ་རེད། ད་ཙམ་ཡོད་ལེ་མ་རུང་ཁོ་རེད། ཨ་ལ་ང་ཙམ་བཙོང་མོ་མ་རེད། ད་གོང་ཡག་ཆེ་དོ་རེད། ཨ་ཁི་ཁོ་ཁྱོད་ན་ཡང་ནོ་རྗེས་ག་ཆང་གི་རེད། ཨོ་ཅི་རེད། དེ། སྒོར་མོ་5་ཡི་ཆེན་པོ་ས་སྒོར་མོ་20་རེད་ཟེར་བ་ཁྱོད་ཡང་ན་རྗེས་འགྲོ་ཟེར་གི་རེད། དེ་ཁྱོད་གོང་ཆེ་ལ་སྤྲད་ན་གཞན་དག་ས་ནས་ཉོས་ཁོར་ང་ས་ཉོ་མི་གི། གཞན་དག་སུ་གཅིག་བཙོང་རྒྱུ་མ་རེད། ཨ་རུ་ཁྱོད་ཀྱིས་བཙོང་མི་ནི་སུ་གཅིག་བཙོང་ཐུབ་མ་རེད། ཅི་ཟེར། དེ་ཉོ་ན་ད་ཉོ་གི་མ་ཉོ་ན་ད་སོང་། ཤོད་ཤེས་ད་ད་སོང་སོང་མི་དེ་ད་ཁྱོད་ང་དང་པོའི་ཐོག་སྐད་དོ། ད་དུད་འགྲོ་མང་པོ་ཉོ་ད་རུང་ཤི་ཞིག་འདྲ་སོ་ཅི་བཟོ་ལ་ཡང་། ད་འདྲ་ང་ལོང་སོང་མི་ལ་དང་པོའི་ཐོག་སྐད་དོ། ད་སྤྲོ་མ་ལོང་པའི་སྐད་སུ་མེད། ཨ་ཡ། ཤོ་ཐོང་སྐད་མེད། ཨ་ཁུ་ངས་ཅི་ཅི་བྱེད། ཁྱོད་ཤ་ཉོ་ལེ། ཤ་ཉོ། ཅི་ཟེར་ཁོང་ན་དེ་ཉོ་ལེ། ཅི་ཟེར་ཁོང་ན་ཉོ། ཨ་རུ། ང་མི་ཉོ། ཨོ། རྒྱ་མ་སྟོང་ཕྲག་ཅིག་ཁོང་ན་ཉོ་ལེ། ཉོ། རྒྱ་ཚང་མ་ཁོང་ན་ཉོ་ལེ། ཉོ། རྒྱ་མ་10་ཁོང་ན་ཉོ་ས་ལང་། ཨ་ཉོ་ཟེར་སོང་ཁོར་ཅི་འདྲ་ཉོ་ཚ་པོ། སོང་ང་ཁོང་ན་ཉོ་ལེ། ད་ཤེས་མ་ཤེས་མ་ཁོར་སོང་སོང་ཁ་འདྲ་ཙེ་འདུག་ཆུ། ཤེས་ཤེས་ངོ་མ་ཤེས་ངས་ཆུ་ཤེས་ཤེས། མ་ཉོ་ལེ། མ་ཉོ། མ་ཆེ་ཆུང་ཅི་འདྲ་ཁོང་ན་ཉོ་ལེ། ཉོ་ཉོ། དེ་ངས་ཅི་བྱེད། ངས་སོང་ཨ་མ་གི་མོ་གང་ཁ་དེ་ན་ལ་མ་ཀ་ཆིང་ག་ད་ངས་ཀ་ཟོས་བྱུང་ན་ཤི་ཉོ་ག་ས་ལང་གི། ད་སོ་ཆོ་རིག་ཤི་དེ་ཁ་ཤོག་ད་ད། ཨ་རོ། ངོ་མ་ཡང་། དེ་ངས་ཅི་བྱེད། ཁྱོད་ཉོ་ལེན་པ་ཉོ་ལེན་ཡང་། ཨ་ཁོར་ཅི་ཟིག་གོ། ཉོ་ལེན་པ་ཉོ་ལེན་ཡང་། དེ་ཚོ་ཅི་ཟེར་རེད་ཁོར་ཉོ་ཉོ་སང་གི། ཁྱོད་ངས་ཉོ་ཚང་གི་འདྲ་དྲན་བྱུང་། ཅི་རེད། ཁྱོད་ཉོ་ཅི་ཅུང་མི་ཉན་ཅི་ཆ་ཁ་ཁྱོད་ཚོ་ཉོ་མི་ཉན་ཆ་ཁ་ཁྱོད་ཉོ་ཟིག་གི་རེད། ངས་ཁྱོད་ལ་ཤ་ཉོ་ལེན་ཟེར་ཁྱོད་ཉོ་ལེན་ཡང་གི་རེད། ངས་མ་སྐད་ཡང་ཁྱོད་ཉོ་ལེན་ཟེར་ཁྱོད་ཉོ་ལེན་ཡང་གི་རེད། འོ། ཁྱོད་བཙོང་མི་ཉན་ཅི་ཆ་ཁ་ཁྱོད་ཡོང་ན་བཙོང་བསྡད་གི་རེད། དེ་ཁྱོད་གི་ཉོ་མ་ཉན་ཟེར། དེ་ང་གཉིས་ཀ་རྗེས་ཟིན། ཅི་ག་ང་གཉིས་ཀ་ཟེར་དུ་མ་ད་སོ་སོ་སོ་བཤད་མ་ཁོར། ད་ཁྱོད་ངུ་མི་སྐྱོ་ལོང་ལེ། ངུ་མི་སྤྲོ་ལོས་ལོང་ཁོར་ཁྱོད་སོང་སྤྲོ་མ་ཁོར། ཨ་ཁུ་ང་གཉིས་ཉེ་རེ་རེད། ཉེ་ཉེ་མེད་ང་ཁྱོད་འདྲ་ཟ་བོ་ཅིག་ངས་ཨ་མ་བཤད་འདོད་མེད་འདི་ལོང་ཕི་ཀུ་ཀུ་ཆ་སུས་ཁ་ཀོ་ཆ་ཐ་ན་ལ་མི་དགེ་བ་ཚོང་ཁོང་ཁྱོད་ལེ་རེད་ཟེར། བཙོང་པོ་ཁ་ཆ་གི་མ་ཁྱེར་གཉིས་ཁྱེར་ལྷུང་རེ་ལ་ཀ་ཞུ་ལེ་རེད། དེ་ཁྱོད་ཡིན་གི་རེད་ཁོ། ད་སོང་སྤྲོ་མ་ཁོར་འགྲོ་ཐོན་ན་སོ་ག་འགོ་ཐོན་ན་ཅི་མི་རྒྱལ་ཤོ་ཐོང་གན། ངུ་མི་སྐྱོ་ལོང་ལེ། ངུ་མི་ཡིན་ཁོ་རེད། ཨ་ཁུ་ཁྱོད་གཉིས་ཅི་ཟེར་རེད། ང་གཉིས་གཉིས་ཟེར་ལེ་རེད་ག་བ། ཆི་ཟེར་རེད་མ་དོ། ཆི་ཟེར་མི་ཉོ་ཆི་སྐོར་ག་ན་གོ། ཆི་ཟེར་མི་ཉོ་གོ་ཁྱོད་གི། ཨོ་ཅི་རེད་ང་ཡོད་ཟེར། ཁྱོད་འོ་ན་བླ་མ་རྒན་པ་སོང་གི་ན་དོ་ཨ་རོག་བོག་བཙོང་མི་ཤོག་ཟེར། ཁྱོད་འོ་ན་བཙོང་བསྡད་གི། ཁྱོད་འོ་ན་ལ་ཨ་རོག་ཁྱོད་བཙོང་ཟེར་གི། དོ་ནི་ཁྱོད་བཙོང་ཟེར་གི། བོག་ནི་ཁྱོད་བཙོང་ཟེར་གི། དེ་ལ་ཁྱོད་བཙོང་ཁོང་ཟེར་ལེ་རེད་ཨ་རོ། དེ་ནི་ཁྱོད་འཐེན་ཟེར་གི་འཐུང་ཟེར་གི་ཁྱོད་ཆི་ཡོད་ཟེར་ལེ། ང་གཉིས་ཀ་ཟེར་ལེ་ཨ་རོ། ང་གཉིས་ཀ་ཁྱོད་བ་བོག་འདི་བ་གི་ཆ་ཉེ་ཁྱོད་ཁྱོད་ལོང་སོང་ང་ང་རི་ལོང་བསྡད་དོ། ཁྱོད་ཁྱོད་བཙོང་ཁོང་མེད་ཨང་། འོ། འོ་འོ་ཇི་ལས་ཁྱོད། འདི། འོ་ཡ་ངས་ཁྱོད་སྒོ་ཁ་ཏོག་ལྟ། འོ་ཁ་ཡ་ད་ཆ་ག་གི་ཆུ་སྦྱིན་གི་ཁོང་ཆུ་ཆུང་ཁོང་ལ་ཇི་གང་ག་ཁོ་རེད། ཁྱོད་ཅི་ཅི་ཅི་ཅང་དུ་ཡང་། ཁོ་ད་ཁྱོད་ང་ངོ་མས་སོང་ཁྲི་ལས་ཡང་། ཁྱོད་ཆུ་རེད་ཁྱོད་ཆུ། ཆུ་ཆོར་ཆུ། ཁྱོད་ཀོ་ཆུ། ཆུ་ཆོར་ཆུ། ཞི་རུ་མ། ཟི་རུ་མ་ཆོར་ཟ་རུ་མ་ཅིག་གོ།